ཨོ་བཀྲ་ཤིས་བདེ་ལེགས། ད་དེ་ད་ངས་ཁ་སང་ང་ཉི་མ་ཏུ་ཏུ་ཏུ་ལ་ཡ་ད་ག་ཚོད་ངས་ཀྱི་བརྙན་ཐུང་ཁ་ཤས་ཤིག་མར་བཏང་པ་ཡིན། ད་འདིའི་བརྒྱུད་ནས་ང་ལ་མི་མང་པོ་ཞིག་ཁ་པར་བཏང་ཡོང་གི་འདུག་འབྲེལ་བ་བྱེད་ཡོང་གི་འདུག་ཟུར་ཟུར་ནས་རེད་བ། ད་ད་དེ་འདྲའི་ཞུ་འདོད་བྱུང་སོང་ངས་ལ་ཡ། དང་པོ་དེ་ད་ད་ལོའི་ལོ་འདི་རེད་བ། མི་སྤྱི་བཏང་ངས་ག་ཚོད་ཞུས་ཚར་ཧྲོབ་སི་ད་ངས། བཀའ་དྲིན་རྗེས་དྲན་གྱི་ལོ་དེ་ལོ་ཡིན་ཟེར་གོ་ད་གང་ལྟར་རེད་བ། ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་གང་ལྟར་རྒྱལ་བ་རིན་པོ་ཆེ་དངོས་གནས་རེད་ཡག་པོ་རེད། ད་དེ་ག་དེ་དངོས་གནས་ཅིག་བྱེད་དགོས་ཡ་ཡི་རེད། གལ་ཆེན་པོ་རེད་རེད་བ། བཀའ་དྲིན་རྗེས་དྲན་ཟེར་ཡ་དེ། དངོས་གནས་བཀའ་དྲིན་རྗེས་སུ་དྲན་དགོས་ཡ་ཅིག་རེད། རྒྱལ་བ་རིན་པོ་ཆེ་གི་དངོས་གནས་ད་དཔེ་དགུང་ལོ་15ནས་བྱས་ནས་དཔེ་ད་ང་ཚོ་དངོས་གནས་དཔེ་དེ་བོད་མི་ཉམ་ཐག་པ་འདི་གའི་ཚང་མ་ལོ་གང་ལྟར། ཡ་ད་དབུགས་དབྱུང་མཛད་པ་རེད། དབུགས་དབྱུང་གནང་བ་རེད་ཟེར་བ་རེད། དབུགས་དབྱུང་མཛད་པ་རེད། ད་གང་ལྟར། དེ་འདྲ་ཅིག་ལ་ང་ཚོ་དངོས་གནས་བཀའ་དྲིན་རྗེས་དྲན་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་རེད་བ། ཨ་ནི་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་བྱེད་དགོས་ཡ་རེད་བསམ་གྱི་འདུག་རེད་བ། ད་བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ་རེད་བ། ད་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡིན་ཟེར་མཁན་གྱི་མི་དེ་ག་དེ་ད་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ད་ག་ནང་བཞིན་ད་སྤྱི་འཐུས་ལྷན་ཚོགས་ཀྱི་འགོ་ཁྲིད་མཁན་ད་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས། ད་དེ་ནས་ཀྱི་ཅིག་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་གྱི་ཞུ་ཡག་གི་བོད་མི་སྒྲིག་འཛུགས་ཀྱི་བཀའ་དྲིན་རྗེས་དྲན་ཞུ་དགོས་ཡག་གི་ད་ལོ་དེ་ལ་ད་ག་ད་བཀའ་དྲིན་རྗེས་དྲན་ཞུ་ཡག་གི་ཚབ་ལ་ད་བཀའ་དྲིན་ལོངས་སྤྱོད་བྱས་སོང་ས་འདི་མི་མང་ཚང་མ་ལོ་ཁ་གཅིག་གྲགས་རེད། རེད་བ། ད་གསལ་པོ་རེད་བ། ད་དེ་འདྲ་དེ་འདྲ་ཞིག་འགྲེལ་བཤད་རྒྱག་གི་འདུག་ཁག་ཅིག་གིས། ཨོ་སྤྱི་འཐུས་ཀྱི་འདི་ག་རེ་འདི་གྲོས་ཚོགས་ཀྱི་འདི་ད་འདི་མ་ཁྲིམས་འདི་མ་བཏོན་བྱས་ཨོ་སྤྱི་འཐུས་གྲོས་ཚོགས་ཀྱི་ཁྲིམས་དང་འགལ་མི་འདུག་སྤྱི་འཐུས་གྲོས་ཚོགས་ཀྱི་ཁྲིམས་ཞིབ་པ་ཨ་ནི་ག་ཁྲིམས་ཞིབ་ཁང་གི་ཁྲིམས་འགལ་བཞག་ཞེས་དེ་འདྲ་བཤད་ཡོང་གི་འདུག་བ། ད་དང་པོ་དེ་འདྲ་བསམ་བློ་དེ་འདྲ་བཏང་དགོས་འདུག་ངས་རེད་བ། འདུག་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་བྱེད་སྟངས་དེ་འགྲིག་ཤག་ཁྲིམས་ཞིབ་ཁང་ཕུད་པ་དེ་འགྲིག་ཤག་ཟེར་མཁན་མི་རིགས་ཅིག་འདུག་བ། ད་དེ་མི་རིགས་དེ་ག་ནས་རེད་དོ། མི་དེ་ཚོ་རྒྱབ་ལྗོངས་ག་རེ་རེད་དོ། མི་དེ་ཚོ་བསམ་བློ་བཏང་སྟངས་ག་འདྲ་རེད་དོ། ནམ་རྒྱུན་ནས་སྤྱི་ཚོགས་ནང་ལ་ག་རེ་བྱས་བསྡད་ཀྱི་འདུག་ད་འདུག་དགོངས་པ་བཞེས་དང་གསལ་པོ་རེད། འདི་ལ་ངས་འགྲེལ་བཤད་རྒྱབ་དགོས་ཡ་མཐོང་གི་མི་འདུག་རེད་བ། མི་དེ་ཀྱོག་ཀྱོག་ཡིན་པ་ཅིག་དང་ཏོག་ཙམ་ཀྱོག་བསྡད་ཀྱོག་ཅིག་ཡིན་པ་དེ་གསལ་པོ་ཟེར་མི་ཚང་མ་ལོ། རེད་བ། ད། འཛམ་བུ་གླིང་སྤྱིའི་འགྲོ་སྟངས་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་རྟག་པར་བཤད་བསྡད་དེ་དམངས་གཙོ་གསོལ་རས་གནང་བཞག་པ་འདི་ད་གང་ལྟར་ད་རིང་སྤྱི་འཐུས་གྲོས་ཚོགས་ཀྱི་རེད་བ། ཚོགས་གཙོ་གིས་གཙོས་པའི་སྤྱི་འཐུས་གྲོས་ཚོགས་རྒྱུན་ལས་11འདི་གིས་ད་གང་ལྟར་གསང་བའི་འོས་ཀྱི་ཐོག་ནས་ཇ་མ་བརྒྱབ་ནས་གང་ལྟར། བོད་གཞུང་གི་དམངས་གཙོ་བོད་མི་སྒྲིག་རྒྱལ་བ་རིན་པོ་ཆེ་གསོལ་རས་གནང་བཞག་པའི་དམངས་གཙོ་གི་སྒྲིག་འཛུགས་དེ་ཟེར་བ་ར་འདི་དེ་ནང་གི་ཀ་བ་གཅིག་གི་གཏོར་བཤིག་བཏང་བ་ད་གཏོར་མེད་པ་བཟོས་པ་ད་གང་ལྟར་རེད་བ། ད་དམངས་གཙོ་སྦོ་ལུག་ཡོད་ཤག་དོན་དག་ཡིན་ངེས་འདི། ད་ངས་དེ་རིང་ད་ལྟ་འདིར་ཡོང་ནས་སྐད་ཆ་བཤད་དགོས་ཡ་འདི་བསམ་བློ་འཁོར་བསྡད་ཡ་འདི་ག་རེ་ཟེར་ཡོད་ཟེར་ན། ད་ད་ལྟ་ང་ཚོ་ཁ་སང་ངས་ཅི་ལྟར་ཞུས་ད་ཞུས་ཚར། ལྡབ་སྐྱོར་ཆགས་ཡོད་སྲིད་ཀྱི་རེད། ད་ལྟའི་གི་བཀའ་ཤག་སྲིད་སྐྱོང་བཀའ་ཤག་འགོ་ཁྲིད་མཁན་གྱི་སྲིད་སྐྱོང་རེད་བ། ད་དཔེ་ཁྲིམས་ལ་རྒྱལ་སྤྱིའི་ཁྲིམས་ལ་མཁས་པ་ཞེ་པོ་ཡིན་ཟེར་བའི་ཞེ་པོ་བཀའ་དམངས་གཙོའི་ཐོག་ལ་ཞེ་པོ་སློབ་སྦྱོང་བྱས་ཡོད་ཟེར་བའི་འབུམ་རམས་པ་ཅིག་PhD་ཞེ་པོ་བྱས་ཡོད་ཟེར་མཁན་ཅིག་གིས་འཇམ་ཐིང་ཁ་བཙུམ་ཚིག་གཅིག་ཕྱི་ལོགས་ལ་བཤད་ཀྱི་མི་འདུག་ཕྱི་གྲོས་ཚོགས་ནང་ལ་བཤད་ཀྱི་མི་འདུག་འཇམ་ཐིང་བསྡད་འདུག་བ། ཨ་ལས་ཕྱི་ལོགས་མར་ཐོན་རྗེས་འདི་གི་ཡག་ཉེས་ཀྱི་གནས་ཚུལ་གང་ཡང་བཤད་ཀྱི་མི་འདུག་བ། ད་འདི་ངས་འདུག་བལྟས་ཡོང་དུས་སྒང་ལ་ད། འདི་འགྲིག་པ་རེད་ཟེར་གྱི་ཡོད་རེད། ད་རེས་རེད་བ། བློ་བཟང་སེང་གེ་གིས་འགྲིག་པ་རེད་ཟེར་གྱི་ཡོད་རེད། ཡང་ན་འདི་ཅིག་ག་ད་འདི་ཁྱེད་རང་གིས་འདི་བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད། ངའི་སྐད་ཆ་འདི་ང་དེ་དྲི་བ་བཏང་ཡ་འབྱོར་བ། ད་མི་མང་ཚོ་འདི་འདུག་ཞིག་མི་མང་ཚོ་འདི་དོ་སྣང་གནང་དང་ངའི་སྐད་ཆ་ཉན་མཁན་འདི་གི་འདི། ད་རིང་གི་སྲིད་སྐྱོང་གི་ཁ་བཙུམ་བསྡད་ཡ་འབྱོར་བ། ཅིག་སྐད་ཆ་ཅིག་ཅིག་གྲོས་ཚོགས་ནང་ལ་སྐད་ཆ་དཔེ་ཀྱོག་ཀྱོག་འདྲ་བོ་དེ་འདྲ་བཤད་བསྡད་སོང་། ཁོ་རང་རྦད་དེ་ཅིག་ཡག་པོ་བྱས་པའི་བྱེད་སྟངས་དང་དཔེ་ཞེ་པོ་དཔེ་རྒྱ་གར་ལ་ཡོང་བྱས་སློབ་ཆ་ལས་ཀ་བྱེད་སྟངས་དེ་ཅིག་ཞེ་པོ་ག་བྱས་ཡིན་དཔེ་ཞེ་པོ་བྱས་90་ཐམ་པ་དཔེ་ཚགས་ཚུད་པོ་བྱས་ཡོད་ཟེར་ཡ་དེ། ད་ཚགས་ཚུད་པོ་ད་མེད་པ་གསལ་པོ་རེད་བ། དང་པོ་དེ། རེད་བ། ཆིག་སྒྲིལ། ད་ཆིག་སྒྲིལ་མེད་པ་བཟོ་མཁན་གཙོ་བོ་དེ་སྲིད་སྐྱོང་ཁོ་རང་ཆགས་སོང་ང་། རེད་བ། ད་འདོད་ཁོ་རང་གིས་བཟོས་པས་མ་ཚད། རེད་བ། འདི་ཁས་ལེན་མ་བྱས། ཨ་ནི་ཅིག་ང་ཚད་མཐོ་པོ་གི་རྒྱབ་སྐྱོར་ཐོབ་ནས་འདི་ཨ་ནི་རྦད་དེ་བཟོ་མཁན་འདི། འོས་ཤོར་མཁན་འདི་གི་དེ་རེད། ཕར་མི་ལ་ཡ་ལ་བཙུགས་ག་འགྲོ་གི་འདུག་བ། ད། གཅིག་རྒྱལ་བ་རིན་པོ་ཆེ་གིས་དགུང་ལོ་15ནས་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་ད་གང་ལྟར་ལོ་ངོ་60ལྷག་ལ་སྐུ་ལས་བསྐྱོན་པའི་བསྐྱོན་བཞག་པ་འདི། 2016བར་དུ་ང་ཚོ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། མི་ཚང་མ་ལ་འཇམ་ཐིང་ས་ལ་དཔེ་བློས་བཟོས་བསྡད་ཡོད་རེད། 2011བར་དུ། ད་དེ་ནས་ལི་ཐང་དཔུང་སྒྲིག་ཟེར་ཡ་དང་། ད་ཆུ་བཞི་སྒང་དྲུག་ལ་སོགས་པ་དང་གཅིག་ མདོ་སྟོད་ཀྱི་ཕྱོགས་ནས་མི་རིགས་གཅིག་རྐང་བཙུགས་ནས་ཡ་ད་འདི་ལ་ཡ་ད་དཔུང་སྒྲིག་རུ་བྱས་ཅིག་གང་ལྟར་ཐོན་ཡོང་ནས་ད་གང་ལྟར་མི་ཚང་མ་ལོག་གི་ཅིག་ག་ཚོད་རེད། ད་མཐོང་སོང་ཨ། ཨ་ལས་ནང་མི་སྤུན་མཆེད་རེད། བཟའ་ཚང་པ་ར་རེད། མང་པོ་ཅིག་ད་གང་ལྟར་ཁ་ཁ་ཆགས་ནས་དཀའ་ངལ་འཕྲད་སོང་ཨ། འཕྲད་བསྡད་འདུག་ཨ། ལུང་ཤན་ད་ཨ་ཅང་ཅང་རེད་བ། དེ་གའི་ཚང་མ་སྲིད་སྐྱོང་སླེབས་ནས་ཆགས་སོང་ཨ། སྲིད་སྐྱོང་བློ་སེང་གེ་སྲིད་སྐྱོང་བློ་བཟང་སེང་གེ་སླེབས་ནས་ཆགས་སོང་ཨ། མིང་དེ་ཡའི་རྫུན་མ་ཅིག་གིས་རེད་བ། ཨ་ནི། མི་ལ་མ་བིན་བཤད། མ་བིན་རོ་རེ་བཤད། ཧམ་པ་ཚ་ཚ་རྐྱང་རྐྱང་བཤད་ནས་བཟང་སྤྱོད་ཀྱི་ཡ་རབས་བཟང་སྤྱོད་ཀྱི་དཔེ་སྤྱོད་པ་དེ་བརླག་ནས། དེ་འདྲ་ཅིག་གི་ད་དཔེ་ད་ཧམ་པ་རང་རྐྱང་རྐྱང་བཤད་ནས་ང་ང་ང་ཟེར་བཤད་ནས་ད་གང་ལྟར་ཡར་སླེབས་ནས་ད་སྤྱི་ཚོགས་ནང་ལ་ད་ག་རེ་བཏོན་སོང་། ངས་བྱས་ཡིན། ད་ངས་ཡག་པོ་བྱས་ཡིན། ང་མེད་ན་འགྲིག་མ་སོང་། ངས་བྱས་ཡིན། ཧ་ལམ་རྒྱལ་བ་རིན་པོ་ཆེ་གི་མཚན་ཡན་ཆད་དེ་མར་འབུད་རྒྱག་བཏང་བྱས་ང་ཕོ་བྲང་དཀར་པོ་ནང་ཕྱིན་པ་ཡིན། ང་མ་གཏོགས་འགྲོ་མྱོང་ཡོད་མ་རེད་ད། ང་རང་རང་གིས་བྱས་པ་ཡིན། རྒྱལ་བ་རིན་པོ་ཆེ་འདིར་ཕྱིན་ཡོད་མ་རེད་ད། གསལ་པོ་བཟོ་དགོས་རེད་ཟེར་བཟོ་འདྲ་དེ་འདྲའི་གང་ལྟར་སྐད་ཆ་གཅིག་མི་མང་ནང་ལ་བརྡ་ལན་ཁྱད་མཚར་དེ་འདྲ་སྤྲད་བྱས་གང་ལྟར་སྤྱི་ཚོགས་ནང་ལ་ཡ་གཅིག་རྐང་བཙུགས་ནས་ཁོ་དུམ་བུ་བཟོས་བྱས་འགྲོ་བསྡད་སོང་ཨ། ད་ཚར་ལ་ཉེ་བའི་དེ་ལ་ད་ཁོ་རང་གིས་དེ་གནོང་ངོས་ལེན་དེ་སྐྱོན་དེ་འཁྱེར་མ་ཐུབ་པ་བྱས་ནས་ད་ང་མེད། ད་འདོད་པའི་ག་ཚོད་རེད། འོས་ཤོར་མཁན་ཚོ་བྱས་པ་རེད། ཨ་ནི་བའི་ཤུགས་ལྡན་ཚོགས་པ་དང་ཨ་ནི་བའི་ཤུགས་ལྡན་དང་རྦད་དེ་རྒྱལ་བ་རིན་པོ་ཆེ་སྐུ་པར་རྦད་དེ་སྦྱར་བཏང་བཞག་ཟེར་བྱས། དེ་འདྲ་ཡིན་གྱི་དེ་མ་བིན་བཤད་ཀྱི་འདུག་བ། ད་འདི་གཙང་མ་བཟོས་ཏེ་སྲིད་སྐྱོང་འགན་རེད་བ། འདི་ཡིན་པ་ཡིན་ན། ག་ཅི་ནས་ཁྱེད་རང་ཁ་ནས་བཤད་ཐུབ་ཀྱི་ཡོད་མ་རེད། ག་ཅི་ནས་རྒྱལ་བ་རིན་པོ་ཆེ་སྐུ་པར་དང་ཤུགས་ཐུག་ལྡན་བར་དུ་སྦྱར་མཁན་འདི། ད་ང་ཚོ་ཡིན་པ་ཡིན་ན། མི་མང་ནས་ཡིན་པ་ཡིན་ན་དེ་གི་ཚོགས་པ་ཅིག་ཚོགས་པ་དེ་གི་མིང་བཏོན་དགོས་རེད། གཙང་མ་བཟོ་དགོས་རེད། ཐེར་འདོན་བྱེད་དགོས་རེད་བ། ག་ཅི་བྱེད་ཐུབ་ཀྱི་ཡོད་མ་དེ་གི་དེ་ག་ཅི་བྱེད་མ་གནང་པ་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཡ། རེད་བ། གང་ལྟར་ཧམ་པ་རྐྱང་རྐྱང་བཤད་ནས་མ་བིན་བཤད་ནས་གང་ལྟར་ང་ང་ལབ་ནས་སྐྱབས་མགོན་རིན་པོ་ཆེ་གིས་ཁྱེད་རང་དང་ནང་སྲིད་བཀའ་བློན་གྱི་མདུན་ཁོ་རང་མདུན་ལ་ཡ་གསུང་གི་འདུག་བ། འཛམ་བུ་གླིང་གི་དཔོན་པོ་འདི་གས་འདི་གས་ང་ང་ལབ་དྲགས་ནས་རྦད་དེ་ཁྱོན་ནས་ང་དང་ང་ལབ་ནས་ཨ་ནི་རྦད་ཞི་བདེ་མེད་པ་ཆགས་ནས་གང་ལྟར་ཐུག་གས་འདུག་ཐུག་ཡོང་གོ་ཁྱེད་རང་གཉིས་མདུན་སྐོར་ལ་གསུང་གི་འདུག་བ། རེད་བ། ད་ལྟ་དེ་ངོ་དེབ་ནང་འགྲོ་བསྡད་འདུག་བ། དེ་གས་དེ། ཁྱེད་རང་གཉིས་གཟིགས་ཡོད་ཀྱི་རེད། རེད་བ། རྒྱལ་བ་རིན་པོ་ཆེ་གི་ཁྲི་དེ་ལག་པ་གཡས་པ་ཡིན་ལབ་མཁན་མི་གཅིག་གིས། བྱེད་སྟངས་རྒྱལ་བ་རིན་པོ་ཆེ་གི་གསུང་ཡ་དེ་ལྡོག་ཕྱོགས་ཏག་ཏག་སྒང་ལ་ཕྱིན། ད་དུང་བཀའ་དྲིན་རྗེས་དེ་བཀའ་དྲིན་ལོངས་སྤྱོད་བྱེད་འགྲོ་བསྡད་ཀྱི་འདུག་བ། ལས་ཀ་དེ་གས་ཚང་མ་ལོ། དངོས་གནས་བྱས་ན་ཁྱེད་རང་ཚོ་གི་སྤྱོད་པ་དེ་འདི་ལས་ཡག་སུ་དགོས་རེད། སྤྱོད་པ་ཡག་སུ་དགོས་རེད། བཟང་སྤྱོད་ཡ་རབས་དེ་ཞེ་པོ་ཅིག་སྟོན་དགོས་རེད། གཞོན་སྐྱེས་དེ་གི་མིག་རྒྱུ་མིག་ཁ་མིག་ཡར་ལྟ་བྱེད་ས་ཅིག་དགོས་རེད་བ་ད། རེད་བ། ད་སྤྱི་འཐུས་ཚོགས་གཙོ་ཡིན་ནའི་ད་ག་རེད། རྦད་དེ་ཨི་གོ་རང་བྱས་ནས་ང་ང་ཡིན་ལབ་ནས་ད་རྦད་ཁོ་རང་གསང་བའི་ཐོག་ནས་ཇ་མར་བརྒྱབ་ནས་གང་ལྟར་དམངས་གཙོ་སྦོ་ལུག་བཅུག་སོང་ཨ། དམངས་གཙོའི་ཀ་བ་ཅིག་བཅག་སོང་ཨ། གང་ལྟར་ལོ་30ཐམ་པ་ད་སྤྱི་འཐུས་ནང་ལ་ཞུགས་པ་རེད། དངོས་གནས་བྱས་ན་ད་ཁྲིམས་ཞུ་ཤེས་དགོས་ཡ་ཅིག་ད་ཁྲིམས་ཁྱོན་ནས་མགོ་སྐོར་ཚུགས་ཀྱི་མི་འདུག་མགོ་ཚུགས་ཀྱི་མི་འདུག་བ། མགོ་མ་ཚུགས་པའི་རྒྱུ་མཚན་ག་རེ་ཟེར་ན་ངས་ད་རེས་ཡར་རྒྱུ་དེ་ཞུ་དགོས་ཡ་དེ། རེད་བ། ཕར་ཕྱོགས་དེ་སྲིད་སྐྱོང་གིས་བཀའ་ཤག་གི་འགོ་ཁྲིད་པའི་བཀའ་ཤག་སྲིད་སྐྱོང་འགོ་ཁྲིད་མཁན་ད་སྲིད་སྐྱོང་བཀའ་ཤག་སོགས་སྲིད་སྐྱོང་གིས་ང་དཔེ་འཛམ་བུ་གླིང་གི་ཆེས་མཐོའི་ཁྲིམས་མཁས་པ་ཡིན། ཞུ་ཁག་18ཡིན་ལབ་གཅིག་བྱས། ཚུར་ཕྱོགས་དེ་ལོ་30ཐམ་པ་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་སྤྱི་འཐུས་ནང་ལ་རྦད་ཁོ་ལོ་30ཐམ་པ་བཞུགས། རེད་བ། ཞུ་བོ་ཁྲིམས་མཁས་པ་ཡིན་ལབ་མཁན་གཅིག་གིས། ཁ་སང་ཁོ་རང་གི་རྒྱབ་དག་ལ་ལོ་30བརྒྱུད་རིམ་ནང་ལ་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ས་གི་དེའི་མདུན་ཁོ་རང་ཡར་ལངས་ནས། འགྲེལ་བཤད་ག་འདྲ་བརྒྱབ་སོང་། སུ་མོ་ཏོ་ཨིན་ཇི་ནང་ལ་ཡ། ཁྲིམས་ཀྱི་ངོ་ཤེས་ཟེར་ཡ་དེའི་སྐོར་ལ་2019བར་དུ་མི་འདུག་དེ་ནས་ཡ་ཁོ་རང་ཚོ་བཅུག་བཞག་ཟེར་དེ་འདྲ་བཤད་སོང་ཨ། ཧམ་པ་ཞུ་བཤད་སོང་ཨ། འགྲེལ་བཤད་དེ་འདྲ་བརྒྱབ་སོང་ཨ། རྒྱག་ཡ་དེ། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཁྲིམས་ཀྱི་ཁྱོན་ནས་མགོ་མ་ཚོས་པ་རེད། ཁྲིམས་ཁྱོན་དོ་སྣང་མ་བྱས་པ་དང་མགོ་མ་ཚོས་པ་དེ་གསལ་པོ་སྟོན་ཡོང་གི་འདུག་བ། ད་ག་རང་ནས། དེ་འདྲའི་གཅིག་གིས་ང་རང་ཚོ་མགོ་ལ་བསྡད་མཁན་མི་དེ་འདྲ་ཅིག་ད་ཡར་སྐྱེས་ཡོང་དུས་ག་ལ། ད་མཐོང་སོང་། ང་ཚོ་འདི་གི་རི་ཛལ་མཐོང་སོང་། སྤྱི་ཚོགས་དེ་ག་རེ་སླེབས་ག་རེ་ཆགས་སོང་། ང་ཚོ་སྤྱི་ཚོགས་དེ། རྒྱལ་བ་རིན་པོ་ཆེ་ཞུ་གཅིག་པའི་དབུ་ལ་པའི་སྐྱེས་ཀྱི་ཡོད་པའི་སྲིད་སྐྱོང་གི་ཕ་སྟེ་རྐུབ་བཀྱག་རྐང་པ་ཁ་ཤས་ཀྱིས་སྤྱི་འཐུས་ཚོགས་གཙོ་གི་ཕ་སྟེ་ག་རང་ལ་ཡ། རྒྱལ་བ་རིན་པོ་ཆེ་བཙུགས་འདུག་གོ་ཞུ་བོ་ཁག་18ཡིན་པས། རྒྱལ་བ་རིན་པོ་ཆེ་ཞུ་བོ་རེད། ད་དེང་སང་ཞུ་བོ་བཤད་ཡག་བྱེད་ཀྱི་འདུག་བ། ཨེ་འདྲ་བཤད་མཁན་མི་གཅིག་གིས་གཉིས་ཀ་ལ་གཅིག་པ་རེད་བ། བཤད་ཁ་བྱེད་ཀྱི་ཡོད་རེད་དེ། གང་ལྟར་རྒྱལ་བ་རིན་པོ་ཆེ་གིས་བཀའ་དྲིན་ལོངས་སྤྱོད་བྱས་སོང་། རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་བཞག་པའི་དམངས་གཙོ་གལ་ཆེན་པོ་འདི། གང་ལྟར་ཁྱེད་རང་གཉིས་ཀ་ལོ་གོ་སྦོ་ལུག་བཅུག་སོང་ཨ། གཅིག་གིས་ཕར་ཕྱོགས་ནས་ཧམ་པ་ཤ་རྐྱང་རྐྱང་རྐྱང་བཤད། མ་བིན་རྐྱང་རྐྱང་བཤད། མི་ལ་མི་མང་ལ་འབུར་འཇོམས་བཏང་། ད་དུང་མི་མང་ཞབས་འདེགས་ཞུ་ག་ཡོང་ཡིན། རེད་བ། ད་སྤྱི་འཐུས་ཚོགས་གཙོ་མཆོག་གིས། ད་དཔེ་ཁྲིམས་ཞུ་ཁྲིམས་ཀྱི་འགྲེལ་བཤད་རྒྱག་ག་བྱས་མ་གཏོགས་རྐུབ་བཀྱག་སྒང་ལ་མར་བསྡད་ནས་ང་ཚོ་ཁྲིམས་མགོ་ཚོས་མི་འདུག་བ། ཁྲིམས་ཀྱི་ངོ་ཤེས་ཟེར་དེ་མགོ་ཚོས་མི་འདུག་བ། ཕར་ལྟ་ག་ལ་ཡ། ཁ་སང་ཉི་མ་ཁ་ཤས་ཀྱི་གོང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ག་འདྲའི་འགྲེལ་བཤད་བསྐྱོན་གནང་སོང་། ཁྲིམས་དེ། No one above the law གསུངས་བྱས་གང་ལྟར་ཨིན་ཇི་ནང་ལ་གསུངས་བྱས་གང་ལྟར་རྦད། ཁྲིམས་དང་འགལ་མེད་པ། ཏག་ཏག་ཕྱིན་པ། འགྲོ་སྟངས་འགྲོ་ལུགས་ཡིན་པ་འགྲེལ་བཤད་ཡོད་ན་རྒྱབ་ནས་རྒྱབ་ཡོང་རྒྱབ་ཡོང་སོང་ཨ། བ། བྱས་ཙང་ད་ངས་ད་ལྟ་འདི་ཞུ་དགོས་ཡས་ཀྱི་ད་ལྟ་གི་དེ་རིང་གི་འདི་ངས་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་གིས་གཙོས་པའི་གི་ད་རྒྱུན་ལས་ཁྱེད་རང་ཚོ་གི་རེད་བ། ཁྱེད་རང་ཚོ་ནག་ཉེས་ཞེ་པོ་ཅིག་ཕོག་བསྡད་ཡོད་རེད། ཁྲིམས་ཀྱི་ནག་ཉེས་ཕོག་བསྡད་ཡོད་རེད། ནག་ཉེས་ཕོག་པའི་གང་ཟག་ཆགས་བསྡད་ཡོད་རེད། དེ་འདྲའི་གཅིག་གི་དམངས་གཙོ་གི་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བྱས་དམངས་གཙོ་དེ་སྦོ་ལུག་བཅུག་པ་རེད། འདི་ལ་ད་ལྟ་ངའི་དྲི་བ་འདི་མི་མང་ལ་ཡ་ད། མི་མང་ཚོ་གི་དྲི་བ་འདི་བཏང་དགོས་ཀྱི་འདུག་སྲིད་སྐྱོང་དེ་ཁ་བཙུམ་བསྡད་དེ་འདུག་བ། ཟུར་དེ། ཕྱི་ལོགས་ལ་ཕྱི་ནང་གཉིས་ག་གེ་ཤེས་ཀྱི་ཡོད་མ་རེད། རྦད་འཇམ་ཏིང་མ་གོ་ཙམ་བསྡད་ཡོད་རེད། ད་འདི་ག་རེ་རེད། སྤྱི་འཐུས་ཚོགས་གཙོ་གི་ནོར་ཡོད་མ་རེད་ཟེར་གྱི་ཡོད་རེད་པས། དེ་འགྲིག་ཤག་ཟེར་གྱི་ཡོད་རེད་པས། གཅིག་དེ་རེད་ད་རེད་བ། ད་ཅི་ངས་ཞུས་དེ་བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ། འདུག་སེ་བསམ་བློ་བཏང་ད། རེད་བ། གཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཞུ་ཡས་དེ་ལ་གང་ལྟར་ཁྱེད་རང་ཚོ་མི་ཁ་ཤས་ཅིག་གིས་འཁྲབ་སྟོན་འཁྲབ་ཡ་རང་མ་གཏོགས་ཅིག་གི་སྡིངས་ཆའི་སྒང་ལ་མར་ཐོན་དུག་ལོག་རྫིག་པོ་ཞིག་གི་འཁྲབ་ཡ་དང་སྐད་ཆ་སྙན་པོ་བཤད་ཡ་མ་གཏོགས་ཅིག་གི་དོན་ངོ་མའི་གནས་ཚུལ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསྐྱངས་བཞག་པའི་གི་དམངས་གཙོ་གསོལ་རས་གནང་ཡས་མི་མང་ལ་ཡ་ཐོབ་ཐང་ལོངས་སྤྱོད་བཞག་བཞག་པ་འདི་ད་རྦད་ཁོ་རང་སྦོ་ལུག་བཅུག་སོང་ཨ། ངའི་སྐད་རྒྱག་གཅིག་འདི་རེད། རེད་བ། ད་ང་ཚོ་ག་འདྲས་ཁ་ཁ་བསྡད་དགོས་རེད། དངོས་གནས་ངས་ད་ལྟ་མི་མང་ཚོ་ལ་ཞུ་གི་ཡོད་ད་རེད་བ། ད་ཕར་དེ་ཅིག་སྲིད་སྐྱོང་གིས་ཅིག་བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ་ཡ་ཞུ་ཅིག་ཡར་མར་རྒྱུགས་ནས་གང་ལྟར་སྐད་ཐོག་གི་ཀེམ་པེན་ཅིག་གང་ལྟར་ངས་ཞུས་ཚར་ཡིན། ཀེམ་པེན་བྱེད་ག་འགྲོ་གི་འདུག་བ། རེད་བ། ད་ཁོ་རང་གི་གྲོགས་པོ་བློ་སྡུག་སྐལ་རྡོར་ཟེར་ཡ་མི་འདི་ད་མ་བིན་ཁོ་རང་ཞིག་ད་འོས་རག་ཡས་ག་ཚོད་ད་གཅིག་བཀའ་བློན་བསྐོ་གི་ཡིན། གཉིས་བཀའ་བློན་བསྐོ་གི་དཔེ་མིང་ཁོ་རང་འདྲ་མི་འདྲ་འཁྱེར་ཡོང་ཅིག་གྲུ་ཆུང་དངོས་གྲུབ་ལགས་མིང་འཁྱེར་ཡོང་གི་འདུག་ཁོ་རང་པ་ཕའི་མིང་འཁྱེར་ཡོང་གི་འདུག་དེ་ནས་རྒྱ་རི་སྒྲོལ་མ་དཔེ་ཡར་བཞག་གི་ཡིན་ཟེར་གི་འདུག་ད་སུ་རེད་ད་ཡང་ཉི་མ་གཅིག་ག་རེ་སུ་རེད་ད་དེ་པད་མ་འབྱུང་གནས་ཨ་ནི་དཔེ་ག་ཚོད་སྤྱི་འཐུས་ཚོགས་གཙོ་ག་ད་དེ་ད་ལྟའི་སྤྱི་འཐུས་ཚོགས་གཙོ་གི་དེ་འདྲའི་གི་ནག་ཉེས་བྱས་བྱས་ན་ད་འདོད་འདི་བཀའ་བློན་བསྐོ་གི་ཡིན་ཟེར་གི་འདུག་ད་ག་འདྲས་རེད། ད་དཔེ་ཆབ་སྲིད་རང་རེད་བ་དེ་གི་དེ། ཆབ་སྲིད་ཟོར་པོ། དཔེ་ད་དཔང་རྟགས་རང་བལྟས་ནས་ངོ་ཚ་སྤངས་ནས། ངོ་ཚ། དཔེ་ད་བཟང་སྤྱོད་ཀྱི་ཡ་རབས་བཟང་སྤྱོད་ཟེར་ཡོད་ར་བོད་པའི་གི་གཤིས་ཀ་བཟང་པོ་དེ་འདི་ཁོ་ར་དཔེ་སྤངས་ནས་དཔང་རྟགས་རང་བལྟས་ནས་ད་གང་ལྟར་པད་མ་འབྱུང་གནས་དེ་འདྲས་ཅིག་མགོ་ལོག་བཙལ་ཡོད་རེད། མི་མང་སྐུ་སྟེགས་རྒྱག་དགོས་རེད། ཁོ་དཔེ་འདི་བསྐོ་གི་ཡིན། ག་ཚོད་རེད། བཀའ་བློན་བསྐོ་གི་ཡིན། རེད་བ། ད་གད་མོ་ལངས་ཡ་རེད་ཅེས་རེད་བ། སྐད་ཆ་འདི་ཚོ་དྲན། ངས་པད་མ་འབྱུང་གནས་སྒེར་ལ་སྡུག་ག་ཞུ་གི་མེད་ད། དེ་ཡང་ཁ་ཤས་ཅིག་ཡང་འདི་གོ་ནོར་ཐེབས་ཀྱི་འདུག་མི་རིགས་གཅིག་གིས་ཡང་ཕ་ཡུལ་གྱི་གཅིག་པའི་ཞེན་ཁོག་དེ་འཁྱེར་ཡོང་རྗེས་ང་ལ་ཡང་ཟུར་ནས་བཤད་མཁན་དེ་མང་པོ་ཡོང་གི་འདུག་ཡང་ང་དེ་ཏོག་ཙམ་ཆོབ་ཚ་བོ་གད་མོ་ཤོར་མཁན་འདྲ་བོ་བྱེད་ཀྱི་མི་དེ་གས་དེ་རེད་བ། ཡང་ཏོག་ཙམ་སྒེར་ལ་ཞུ་གི་ཡོད་མ་རེད། མི་ཕ་གིའི་མི་ཁོ་རང་རྐུབ་བཀྱག་འདི་སྒང་ལ་སླེབས་ཚར་དུས་སྒང་ལ་རྐུབ་བཀྱག་འདི་སྒང་ལ་བསྡད་ནས་ཕིཊ་བྱེད་ཀྱི་མེད་བ། མི་དེ་གི་རྐུབ་བཀྱག་དེ་སྒང་ལ་རན་གྱི་མེད་བ། མ་རན་པའི་གི་རྟགས་འདི་ད་ད་ལྟ་མཐོང་སོང་བ། རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བ་འདི་གཏོར་བཤིག་བཏང་བ་འདི་འདི་སྡུག་གི་རེད། ཨོ་འདི་ངས་ཕ་ཡུལ་གཅིག་པ་འདྲ་མི་འདྲ་མ་ལབ་འདི་འདི་གལ་ཆེ་གི་རེད། ག་རེ་གལ་ཆེ་གི་རེད། ཁྱེད་རང་ལྟ་ད་ཡ། བསམ་བློ་ཡག་པོ་བཏང་ད་ང་ཚོ། མ་རེད་པས། ཁག་ཅིག་གིས་ཟུར་ལ་ཁ་པར་བཏང་ནས་ང་ལ་ངས་དེ་ནས་ཡོང་གི་འདུག་མི་རིགས་གཅིག་གིས་ང་ལ་ཡ། པད་མ་འབྱུང་འདྲ་མི་འདྲ་མ་ལབ་ད་ཅིག་བྱེད་ཀྱི་རེད། གཉིས་སྐད་ཆ་ཁྱད་མཚར་དེ་ནས་བཤད་བྱས་ང་ཚོ་ད་ལུང་པ་གཅིག་པའི་གི་ཞེན་ཁོག་ཐོག་ནས། དེ་ལྐུགས་པ་རེད་བ། དེ་གི་དེ་ལྐུགས་པ་ཞུ་རེད་བ་མི་དེ་ཚོ། ཕ་ཡུལ་གཅིག་པ་ཡིན་ནའི་རེད། སྤུན་ཀྱག་ཡིན་ན་ཅོ་ཅོ་ཡིན་ན་པ་ཕ་ཨ་མ་སུ་ཡིན་པ་ཡིན་ན་གང་ལྟར་འདི་རྐུབ་བཀྱག་འདི་སྒང་ལ་མི་དེ་བསྡད་མཁན་མི་དེ། སྤྱི་པའི་མི་གལ་ཆེན་པོ་ཞེ་པོ་ཅིག་རྐུབ་བཀྱག་ཅིག་སྒང་བསྡད་ནས་དམངས་གཙོ་གསུམ་གྱི་དམངས་གཙོ་གི་ཀ་བ་གསུམ་ནང་ཀ་བ་གཅིག་སྒང་བསྡད་ནས་ཀ་བ་གཞན་པ་དེ་གཏོར་རེད་བ། ད་འདི་མ་བིན་བཞིན་གཏོར་རེད་བ། ཧམ་པ་བཞིན་གཏོར་རེད་བ། ཇ་མ་རྒྱག་ནས་གསང་བའི་ཐོག་གཏོར་རེད་བ། ཇ་མ་རྒྱབ་རེད་བ། རེད་བ། ང་ཚོ་སྤྱི་པའི་གི་ལས་ཀ་བོད་མི་ས་ཡ་6་ལ་གྱོང་གུན་བཏང་། བོད་མི་སྤྱི་ཡི་རྩ་དོན་ལ་གྱོང་གུན་བཏང་མཁན་མི་འདི། རེད་བ། འདི་ལ་ཡང་ང་ཚོ་ད་དེ་འདྲ་འགྲིག་གི་མི་འདུག་ཟེར་བཤད་དགོས་ཡ་གཅིག་དང་། སོ་སོ་ཕར་ཞིག་ངའི་ཕ་ཡུལ་གཅིག་པ་ཡིན་ཁོ་གང་ཡང་ཡོད་མ་གཏོགས་འདི་ཕར་སྦས་རེད་བས། ང་ཚོ་སྦས་ཐུབ་ཀྱི་འདུག་བས། དེ་འདྲ་ཅིག་སྦས་ཡ་གི་དུས་ཚོད་སླེབས་བསམ་བློ་འཁོར་གྱི་འདུག་བས། འདི་བསམ་བློ་འཁོར་མཁན་འདི་གི་འདི་ཡང་མེད་ན་ཏི་སྡུག་ཞུ་གི་ཡིན་པའི་རྟགས་རེད། ཡང་མེད་ན་མི་འདི་གི་འདི་ཀླད་སྟོང་ཅིག་ཡིན་པའི་རྟགས་རེད། ག་རེ་མོ་ག་རེ་བཤད་ནའི་རེད། ད་མི་དེ་གས་དེ་རེད་བ། སྐད་ཆ་ག་རེ་མོ་ག་རེ་བཤད་ན་ཁྱེད་རང་ཚོ་དཔེ་ཞུ་ག་ཡིན་པ་ཅིག་སློབ་སྦྱོང་ག་རེ་མོ་ག་རེ་ཡོད་ཟེར་ན། འོ་དེ་འདྲའི་སྐད་ཆ་བཤད་མཁན་བསམ་བློ་བཏང་མཁན་འདི་ཡང་ན་ཀླད་སྟོང་རེད། ཡང་མིན་ན་ཀླད་པ་ལ་སྐྱོན་ཡོད་པའི་རྟགས་རེད། གཙང་མ་བཟོ་དགོས་དང་པོ་འདི། རེད་བ། སྤྱི་དང་སྒེར་རེད་ཟེར་མཁན་བྱེད་རྒྱུ་ཡོད་མ་རེད། གང་ལྟར་ང་ཚོ་སྤྱི་པའི་ཐོག་ལ་བསམ་བློ་ཤུགས་ཆེ་བཏང་ནས་ང་ཚོས། ངས་ཞུ་དགོས་ཡ་འདི་གི། ཕ་གིའི་གི། སྤྱི་འཐུས་ཚོགས་གཙོ་ད་ལྟ་པད་མ་འབྱུང་གནས་ཆགས་བསྡད་ཡོད་རེད། ཁོ་རང་གིས་ད་ཁྲིམས་མ་ཤེས་པ་རེད། ཁྲིམས་དོ་སྣང་མ་བྱས་པ་བྱས་འདི་འདྲ་ཡིན་ཕྱིན་ན་ད་ངོ་གདོང་རང་བཙལ་ནས་གང་ལྟར་དཔེ་ད་ང་རྒྱལ་རང་ཐོག་ནས་གང་ལྟར་སོ་སོ་གི་ད་སྒེར་གྱི་འཁོན་འཛིན་དེ་ཤུགས་ཆེ་བརྩིས་ནས་རེད་བ། ད་གང་ལྟར་མང་པོ་ཡོད་ར། ཁྲིམས་ཞིབ་ཁང་ལ་ད་ཟླ་སྒྲོན་ཤེས་གླིང་རེད། དེ་ནས་མ་ད་མང་པོ་ཅིག་ཁོ་རང་སྒེར་གྱི་གནས་ཚུལ་མང་པོ་ཅིག་གི་ཐོག་དེ་འདྲའི་ཅིག་གི་འཁོན་འཛིན་གྱི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བཞག་པ་གལ་ཆེན་པོ་ཞེ་པོ་ཅིག་འདི། བོད་སྤྱི་པ་ལ་བསམ་བློ་མ་བཏང་ནས་རྩ་མེད་བཏང་བ་རེད་བ། འདི་ཁྲིད་དེ། ད་དུང་ཁྲིམས་ལ་འཛམ་བུ་གླིང་ཁྲིམས་ལ་སྦྱང་ཤེས་མཁན་མཁས་པ་ཞུ་གི་ཡིན་ཟེར་མཁན་གྱི་བློ་བཟང་སངས་རྒྱས། སྲིད་སྐྱོང་ཡིན་ཟེར་མཁན་ཅིག་གིས་ཁ་བཙུམ་བསྡད་འདུག་བ། ད་སྤྱི་པའི་འགན་ཅིག་འཁྱེར་བ་རེད་པས། ད་དུང་སོ་སོ་གཙང་མ་བཟོས་བསྡད་ཀྱི་འདུག་བ། ང་མེད། སྤྱི་ཚོགས་དཀྲུག་མཁན་ང་མེད། ཁ་ས། འདི་དཔེ་དེ། ཆིག་སྒྲིལ་གཏོར་མཁན་ང་མེད། ཕར་མཛུབ་བཙུགས་ཀྱི་འདུག་བ་མི་ལ་ཡ། ད་དུང་ཤུགས་ལྡན་ནས་འབྲེལ་བ་ཡོད་རེད་འདུག་བཤད་ཀྱི་འདུག་བ། སྲིད་སྐྱོང་ཁོ་རང་ཆ་བཞག་ན་ཤུགས་ལྡན་དང་འབྲེལ་བ་ཡོད་པ་དེ་གསལ་པོ་རེད་བ། དོལ་རྒྱལ་དང་འབྲེལ་བ་ཡོད་མཁན་དེ་ཁོ་རང་སྤུན་ཀྱག་འདུག་བ། དེ་ཨ་མི་རི་ཀ་དེ་ཡོང་དེ་ག་ལ་ཡ་བེ་ལ་ཛ་ནོ་ཁུན་སི་ལ་ཡོང་བའི་སྐབས་ལ་ཤུགས་ལྡན་གྱི་ལྟས་ངན་གྱི་མི་གཏེར་དཔོན་དེ་གི་མཉམ་དུ་ལ་པར་རྒྱག་ནས་བཀྲམ་འགྲོ་བསྡད་ཀྱི་འདུག་བ། གསལ་པོ་ཡིན་པ་དེ་གི་དེ་ང་ཚོ་དཔེ་ལྟ་ཡོངས་གྲགས་རེ་ཞིག་རེད་བ་དེ། རེད་བ། སྐྱབས་མགོན་རིན་པོ་ཆེ་གིས་ཁྱེད་རང་ལ་ཡ་ཤུགས་ལྡན་ཁྱེད་རང་ཤུགས་ལྡན་བསྟེན་མཁན་དང་འབྲེལ་བ་འདུག་བ་བྱས་ན་གསལ་པོ་གསུངས་ཁྱེད་རང་ལ་གདོང་བསྟན་ན་གསུངས་ཡོད་རེད་བ། དེ་ཁྱེད་རང་ཧ་གོ་གི་རེད་བ། འདི་ངས་བཤད་དགོས་ཡ་གང་ཡོད་རེད་པས། རེད་བ། ཨོ་དེ་ཚོའི་གནས་ཚུལ་དེ་འདྲའི་ཞིག་ཐོག་ནས་ངས་ད་ལྟ་ཅིག་ཞུ་དགོས་ཡ་ཆེ་ད་མ་རིང་པོ་ཆགས་ཀྱི་འདུག་རེད་བ། དེ་རིང་ངས་ཅིག་ཡང་བསྐྱར་འདི་ཅིག་གལ་པོ་ཞིག་ལ་ནན་ཏན་བྱས་ནས་ངས་ཞུ་གི་ཡོད་དེ་གས་དེ་རེད་བ། དངོས་གནས་ང་ཚོ་མི་དེ་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་བོད་སྤྱི་པའི་གི་རྩ་དོན་ལ་ཡ་ཅིག་གི་གནོད་སྐྱོན་བཏང་ཡ་དང་གཏོར་བཤིག་བཏང་ཡ་འདི་གལ་ཆེན་པོ་མ་བརྩིས་པ་བྱས་སོ་སོ་ཕ་ཡུལ་གཅིག་པ་དེ་གལ་ཆེན་པོ་བརྩིས་ལུང་ཞེན་ལུང་པ་གཅིག་པ་དེ་ཚོ་འདི་ལས་པའི་ཞུ་བཤད་ན་པའི་ཞུ་རེད་ཟེར་བྱས་ལྟོས་དང་། ཁོ་རང་སྐྱེ་དམན་ཡིན་ན་ཅིག་ང་ལ་ཡི་གེ་བཏང་ཡོང་གི་འདུག་ང་གད་མོ་ཤོར་གི་མི་དེ་ཚོ་གྲས་རེད་བ། སྙིང་རྗེ་ཡ་རེད་མི་དེ་ཚོ་གྲས། ཀླད་སྟོང་དང་ལྐུགས་པ་ཞུ་ཡིན་པའི་རྟགས་རེད་མི་དེ་ཚོ་གྲས། རེད་བ། དེ་འདྲ་ཡི་གེ་བཏང་ཨིན་ཇི་ནང་ནས་བཏང་ཡོང་གི་འདུག་ང་ལ་ཡ། དགོངས་དག་འཛམ་བུ་གླིང་བོད་ག་ཚོད་དགོངས་དག་དགོངས་དག་ཞུ་དགོས་རེད། པད་མ་འབྱུང་གནས་ལ་པད་ཞུ་བ་ངའི་ཁྱོ་ག་ལ་ཡ་འདི་ཞུ་བ་བྱས་སོང་། རེད། དགོངས་དག་ཞུ་མཁན་ང་མ་རེད། དགོངས་དག་ཞུ་མཁན་གྱི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ཀྱི་སྤྱི་ཚོགས་ལ་དགོངས་དག་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་དམངས་གཙོ་དེ་གཏོར་བཤིག་བཏང་བ་རེད། མེད་པ་བཟོས་པ་རེད། ཨོ་དགོངས་དག་ཞུ་མཁན་དེ་སྲིད་སྐྱོང་རེད། སྲིད་སྐྱོང་གིས་དུས་ད་ལྟ་བར་དུ་ལོ་10ནང་ལ་མ་བིན་བཤད། ཆིག་སྒྲིལ་མེད་པ། གསར་གཏོད་མེད་པ། རང་ཁ་རང་གསོ་མེད་པ། ཁ་གང་མེད་པ། རྒྱ་བོད་འབྲེལ་མོལ་མེད་པ། ཁ་གང་མེད་པ་ཞིག་ལག་པ་སྟོང་པ་ད་ལོག་འགྲོ་གི་འདུག་བ། ད་ལྟ་ཁ་བདེ་བོ་ཞིག་མ་བིན་བཞིན་འགྲོ་བསྡད་ཀྱི་འདུག་བ། སྐད་ཆ་འདི་རེད་ད་ངས་བཤད་དགོས་ཡ་འདི། མ་རེད་པས། ང་ཚོ་དངོས་གནས་བསམ་བློ་ཡག་པོ་བཏང་དགོས་ད་མི་མང་འདི་གི་འདི། སོ་སོ་ཕ་ཡུལ་གཅིག་པ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས། ཕ་གིའི་ཕ་ཡུལ་གཅིག་པ་དེ་སྤུན་ཀྱག་འདྲ་བོ་གཅིག་གི་གཉེན་ཚན་འགྲོ་མཁན་གཅིག་གི་དཔེ་ད་ཁྲིམས་ལ་འགལ་ནས་རེད། མ་བིན་བཤད་ནས་རེད། རྐུ་མ་བརྒྱབ་ན་རེད། ཁ་འཛམ་ཐིང་དེ་ལ་ཡ་གཅིག་རྐུབ་ལ་སྦས་ནས་དེ་ལ་ལྐོག་ཟ་རུལ་སུངས་ལབ་རེད་བ། གཙང་མ་གཙང་རྐྱང་བྱེད་དགོས་རེད་བ། ལས་ཀ་ག་རེ་བྱས་པས་ན་ང་ཚོ་རེད་བ། དངོས་གནས། ཅིག་མི་བཟང་པོ་དང་དྲང་པོ་དང་ཡ་རབས་དང་ཅིག་ཕྱི་གསལ་ནང་གསལ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། རེད་བ། ད་ལྟ་འདི་ང་ལ་སྐལ་རྡོར་སྐར་མ་གཅིག་ཡིན་ཙང་ང་འདི་ཞུ་གི་ཡིན། ད་ལྟ་ཁྱེད་རང་སྲིད་སྐྱོང་གི་གྲོགས་པོ་ཀླུ་སྒྲུབ་སྐལ་རྡོར་སྲིད་སྐྱོང་ལངས་འགྲོ་བསྡད་ཡོད་རེད། ངས་སྐད་རྒྱབ་དགོས་ཡ་འདི། སྲིད་སྐྱོང་གི་ད་དཔེ་ཅིག་སྐུ་མདུན་སྐུ་པར་ཕབ་ཡོད་མ་རེད་ཟེར་ད་ཅིག་ཅིག་ཅིག་ད་འདི་བཤད་ན་ཆོག་ཡོད་མ་རེད། སྐུ་མདུན་སྐུ་པར་ཕབ་ཡོད་པ་དེ་ཁོ་རང་གི་འཁྲིས་ལ་བསྡད་མཁན་གྱི་ལས་བྱེད་འདི་གི་འདི་གི་བཤད་ཡོང་གི་ད། ད་འདི་ལ་ད། སྲིད་སྐྱོང་ལ་སྐད་ཆ་དྲིས་ན་ཁོས་ཁ་ས། སྲིད་སྐྱོང་དང་སྐལ་རྡོར་ལ་སྐད་ཆ་དྲིས་ན་ཁོས་ཕབ་ཡིན་ཟེར་གི་རེད་པས། སྐད་ཆ་ཡར་སྐོར་མར་སྐོར་བསྡད་ཀྱི་རེད་རེད་བ། སན་ཕྲན་སི་སི་ཀོ་ལ་ཡ་ཤུགས་ལྡན་ཚོགས་པ་སླེབས་ནས་ཤུགས་ལྡན་ཚོགས་པས་གིས་ད། རྒྱལ་བ་རིན་པོ་ཆེའི་མདུན་ལ་ད་དཔེ་སྐོར་ལ་མཛུབ་གུ་མ་བཙུགས་བྱས་སོང་ཨ། སྐྱབས་མགོན་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་ན་དབུ་ལ་ཡ་ཐོད་པའི་སྒང་དེ་བྱས་སོང་ཨ། ག་འདྲའི་འཐུས་ཤོར་ཆེན་པོ་བཏང་བ་རེད་ད། ཁོས་གིས་དོན་གཅོད་བྱས་པའི་གི་ལོ་གསུམ་བཞི་ཞིག་ནང་དོན་གཅོད་བྱས་པའི་གི་བརྒྱུད་རིམ་ནང་ལ་ལས་ཀ་འཐུས་ཤོར་ཆེན་པོ་ཕྱིན་པ་དེ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཀྱིས་དེ་ལ་ཡ་སྙན་ཐོ་ཞིག་བཏོན་ཡོད་རེད། འདི་བདེ་སྲུང་ལས་ཁུངས་དང་དེ་འདི་གི་སྙན་ཐོ་བཀའ་ཤག་གི་སྙན་ཐོ་བཏོན་ཡོད་སྙན་ཐོ་ཞིབ་འཇུག་གནང་ཡོད་རེད། འདི་སྙན་ཐོ་འདི་ག་པར་ཡོད་རེད། མི་མང་གིས་འདི་སྐད་ཆ་སྲིད་སྐྱོང་ལ་སྐད་ཆ་དྲིས་དགོས་རེད། འདི་སྙན་ཐོ་འདི་སྦས་ད་ལྟ་བར་དུ་སྦས་བཞག་རེད་བ། རེད་བ། སྙན་ཐོ་སྦས་ནས་བཞག་སོང་ཨ་ང་ཚོ། སྐལ་རྡོར་གྱིས་དོན་གཅོད་དང་པོ་བྱས་པའི་ལོ་གསུམ་བཞི་ནང་ལ་ལས་ཀ་འཇོན་མེད་པ་ལས་ཀ་འཐུས་ཤོར་བཏང་བ་འདི། སྙན་ཐོ་འདི་བྲིས་ནས་བཀའ་ཤག་ལ་བཏང་ཡོད་རེད། སྤྱི་འཐུས་གཅིག་བཏང་ཡོད་ག་ལ་བཏང་ཡོད་འདི་བཏང་ནས་སྦས་རེད། འདི་ང་ཚོ་མི་མང་གིས་འདི་ག་པར་ཡོད་མ་སྟོན་རེ་སྟོན་ཡོད་ན་ཨ་ནི་གཞི་ནས་སྲིད་སྐྱོང་གི་ལས་ཀ་ད་སྲིད་སྐྱོང་དང་སྐལ་རྡོར་གྱི་ལས་ཀ་ད་ཧ་གོ་གི་རེད། ཁོ་འཇོན་ལོས་ག་ཚད་འདུག་ག་རེ་འཇོན་གི་འདུག་སྲིད་སྐྱོང་འཇོན་ས་རེད་པས། ད་ལྟ་ཁོ་མ་བིན་བཞིན་འགྲོ་བསྡད་ཀྱི་འདུག་སོ་སོ་འོས་དེ་ལ་ག་ཚད་ག་ལ་བ་ནང་བཞིན་རྒྱུག་བསྡད་ཀྱི་འདུག་བ། མ་བིན་བཤད་ཀྱི་ཡོད་ར། མི་མང་ལ་མ་བིན་བཤད་ཀྱི་ཡོད་ར་བ། སུ་གཅིག་གིས་སྐལ་རྡོར་ལ་ཁ་པར་བཏང་ནས་ཁྱོད་སྐུ་པར་ག་པར་ཕབ་པའི་གད་མོ་ཤོར་གི་རེད། ཁོས་ངས་འདི་འདྲ་སུས་བྱེད་ཀྱི་རེད་ཁོས་ལབ་ཀྱི་རེད་བ། གང་ལྟར། ཁོས་དོན་གཅོད་སྐབས་ལ་དོན་གཅོད་བྱས་པའི་གི་བརྒྱུད་རིམ་ནང་ལ་ཁོས་གི་ལས་ཀ་འཐུས་ཤོར་ཕྱིན་པའི་སྐོར་འདི། འོ་ད་ཞིབ་འཇུག་ཚོགས་ཆུང་བཙུགས་ནས་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་སྙན་ཐོ་ཞིག་བཏོན་གནང་ཡོད་རེད། སྙན་ཐོ་དེ་ག་པར་ཡོད་རེད། མི་མང་གིས་འདི་སྐད་ཆ་དྲིས་རོགས་གྱིས་ཁོ་རང་ལ་ཡ། འོ་འདི་སྙན་ཐོ་དེ་སྦས་ནས་སྲིད་སྐྱོང་གི་ཕའིལ་ནང་ལ་སྦས་ནས་སུ་ཞིག་ལ་བཏོན་ཡོད་མ་རེད། ཧ་གོ་སོང་ཨ། འོ་འདི་ཡོད་པ་འདི་ད་འདུག་བ། སྔས་མ་བཀའ་ཟུར་ཚང་མས་ཧ་གོ་གི་རེད། འོ་འདི་གཟིགས་དང་། འདི་དང་པོ་ང་ཚོ་མི་མང་གིས་ཞིབ་འཇུག་གནང་། འདི་སྐད་ཆ་དྲིས། སྲིད་སྐྱོང་ལགས་ངས་ཞུ་གི་ཡོད། འདི་ག་པར་ཡོད། སྙན་ཐོ་འདི་མར་སྟོན་རོགས་ཞེས་དང་མི་མང་ལ། ཨ་ནི་དྲང་པོ་རེད། ཨ་ནི་ང་ཚོ་ལྟ་དགོས་རེད་བ། ཨ་ནི་ང་ཚོ་སྐད་བཤད་ཆོག་གི་རེད། ཁྱེད་རང་དྲང་པོ་བྱས་འདུག་མི་འདུག་འདི་སྙན་ཐོ་བཏོན་ཡ་མེད་ན་སྙན་ཐོ་བྲིས་ཚར་ནས་སྦས་ནས་བཞག་སྙན་ཐོ་བཏོན་ཡ་མེད་ན་སྙན་ཐོ་དེ་རེད་ནས་གཡུག་པ་རེད་མ་གཏོགས་ཅིག་གི་འདི་སྲིད་སྐྱོང་གི་མ་བེད་རེད། ཁོ་རང་གཉིས་ཀ་ལ་ཀོ་རབ་ཤན་རེད། སྐད་ཆ་འདི་རེད། ད་ངས་ཞུ་དགོས་ཡ་འདི། འོ་འདི་མི་མང་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་། ད་ངས་སྐད་ཆ་འདི་ཅིག་བང་འགྲིག་པོ་བྱུང་མ་སོང་བ་ཡིན་ན་རིང་པོར་བྱས། ད་ཡང་ཁྱེད་རང་ཚོ་འདིར་དེང་སང་ཡང་ཁོ་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། འོས་བསྡུ་སླེབས་འགྲོ་ཡོད་རེད་བ། ད་འོས་བླུག་ཡས་དེ་བསམ་བློ་ཡག་པོ་བཏང་ནས་འོས་བླུག་རོགས་ཞིག་རེད་བ། ཞིག་ངས་འདི་ཡིན་ཟེར་ངས་ཞུ་གི་མེད། ད་ལྟ་ངས་འདི་གི་འདི་གནད་འགག་ཡོད་ཟེར་ན་ངས་དེ་རིང་འདིར་ཐོན་བྱས་ད་ཡང་སྲིད་ངས་ཞུ་བསྡད་རྒྱུ་མཚན་འདི་རེད། རེད་བ། ད་སྤྱི་འཐུས་གྲོས་ཚོགས་ཀྱི་ད་པད་མ་འབྱུང་གནས་གཙོས་པའི་ཚོགས་གཙོ་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་འདི་གི་འདི་ད་ཁྲིམས་ཀྱི་ནག་ཉེས་ཕོག་ཟིན་པའི་མི་ཅིག་རེད། དེ་ལ་ཡ་བྱུང་ན། འོས་མ་བླུགས་པ་ཅིག་མི་མང་གི་བསམ་བློ་ཡག་པོ་བཏང་། ད་མི་མང་ཡར་ལངས་ཅིག་ལངས་རན་ཡག་དུས་ཚོད་རེད་ཤག་མ་གཏོགས་ཅིག་གི་མགོ་ལ་བསྡད་མཁན་འདི་གི་བཀའ་དྲིན་ལོངས་སྤྱོད་བཀའ་དྲིན་རྗེས་དྲན་རེད་མི་འདུག་ད་བཀའ་དྲིན་ལོངས་སྤྱོད་བྱེད་ཀྱི་འདུག་བྱས་བྱས། ཨོ་ངས་དེ་ནས་ཞུ་འདོད་བྱུང་སོང་། ད་དེ་ཚོ་རིང་པོ་དགོངས་ཉམས་རྒྱུ་ལ་ཞེ་དྲག་རིང་ང་ཆགས་སོང་རེད་བ། དགོངས་དག་ཨ་ནི་ཡང་ངས་རྗེས་མའི་ལེ་ཚན་ནང་ལ་ཡ་ལྷག་མ་འདི་གི་ཞུ་གི་ཡིན། འདི་གི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།